ཨོཾ་བི་ཤྭ་སརྦ་ནི་ཤྭ་ཝ་རེ་སྭཱ་ཧཱ། སརྦ་པ་ཤ་མ་ནི་སྭཱ་ཧཱ། ཨོཾ་བི་ཤྭ་སརྦ་ནི་ཤྭ་ཝ་རེ་སྭཱ་ཧཱ། སརྦ་པ་ཤ་མ་ནི་སྭཱ་ཧཱ། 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 ཨོཾ་བི་ཤྭ་སརྦ་ནི་ཤྭ་ཝ་རེ་སྭཱ་ཧཱ། སརྦ་པ་ཤ་མ་ནི་སྭཱ་ཧཱ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཐུ་སྟོབས་བཅུད་དུ་བསྡུས་པ་ཡི་ཐུགས་རྗེ་ཁྲོ་བོ་འཁོར་གཏུམ་པ་རྣམ་པར་འཇོམས་ལ་ཕྱག་འཚལ་ལོ། རྒྱ་གར་སྐད་དུ་བི་ཛ་བི་དྷ་ར་ན་མ་དྷ་ར་ནི། བོད་སྐད་དུ་རྡོ་རྗེ་རྣམ་པར་འཇོམས་པ་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྡོ་རྗེ་ལ་བཞུགས་ཏེ། སངས་རྒྱས་ཀྱི་མཐུས་བླ་ན་རྡོ་རྗེ་ལུས་ཐམས་ཅད་རྡོ་རྗེ་བྱིན་གྱིས་བརླབས་ནས། རྡོ་རྗེ་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོ། དེ་ནས་བླ་ན་རྡོ་རྗེ་སངས་རྒྱས་ཀྱི་མཐུ་དང་། སངས་རྒྱས་ཀྱི་བྱིན་གྱིས་བརླབས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་ཀྱིས། རྡོ་རྗེ་ཁྲོ་བོ་ལས་བྱུང་བ་རྡོ་རྗེ་སྙིང་པོ་རབ་ཏུ་སྨྲས་ཏེ། མི་བསྐྱོད་པ། མི་ཤིགས་པ། བརྟན་པ། སྲ་བ། བརྟན་པ། ཐམས་ཅད་དུ་ཐོགས་པ་མེད་པ། ཐམས་ཅད་དུ་མ་ཁོམས་པ། སེམས་ཅན་ཐམས་ཅད་སྐྲག་པར་བྱེད་པ། སེམས་ཅན་ཐམས་ཅད་འཇོམས་པར་བྱེད་པ། རིག་སྔགས་ཐམས་ཅད་གཅོད་པར་བྱེད་པ། རིག་སྔགས་ཐམས་ཅད་གནོན་པར་བྱེད་པ། ལས་ཐམས་ཅད་འཇོམས་པར་བྱེད་པ། གཞན་གྱི་ལས་ཐམས་ཅད་འཇིག་པར་བྱེད་པ། གདོན་ཐམས་ཅད་བརླག་པར་བྱེད་པ། གདོན་ཐམས་ཅད་ལས་ཐར་བར་བྱེད་པ། འབྱུང་པོ་ཐམས་ཅད་འགུགས་པར་བྱེད་པ། རིག་སྔགས་ཀྱི་ལས་ཐམས་ཅད་གཅིག་ཏུ་བྱེད་པ། མ་གྲུབ་པ་རྣམས་འགྲུབ་པར་བྱེད་པ། གྲུབ་པ་རྣམས་ཆུད་མི་ཟ་བར་བྱེད་པ། འདོད་པ་ཐམས་ཅད་རབ་ཏུ་སྦྱིན་པ། སེམས་ཅན་ཐམས་ཅད་བསྲུང་བ་ཞི་བ་རྒྱས་པ། སེམས་ཅན་ཐམས་ཅད་རེངས་པར་བྱེད་པ། རྨུགས་པར་བྱེད་པའི་གསང་སྔགས་ཀྱི་མཐུ་ཆེན་པོ་སྟེ། སངས་རྒྱས་ཀྱི་མཐུས་བླ་ན་རྡོ་རྗེ་རབ་ཏུ་སྨྲས་སོ། ན་མོ་རཏྣ་ཏྲ་ཡ། ན་མོ་ཙནྡྲ་བཛྲ་པཱ་ཎཱ་ཡ། མ་ཧཱ་ཡ་ཤ་ས་ན་པ་ཏཱ་ཡ་ཏི་ཡ་ཐ། ཨོཾ་ཊུ་ཊ་ཊུ་ཊ་ཊུ་ཊ་ཡ་ཊུ་ཊ་ཡ། ས་བུ་ཊ་ས་བུ་ཊ་ས་བུ་ཊ་ཡ་ས་བུ་ཊ་ཡ། གུ་ཎ་གུ་ཎ་གུ་ཎ་པ་ཡ་གུ་ཎ་པ་ཡ། སརྦ་སུ་ཏཱ་ནི་བོ་དྷ་ཡ་བོ་དྷ་ཡ། སམ་བོ་དྷ་ཡ་སམ་བོ་དྷ་ཡ། ཀྲ་མ་ཀྲ་མ་སམ་ཀྲ་མ་ཡ་སམ་ཀྲ་མ་ཡ། སརྦ་བུ་ཏཱ་ནི་ཀུ་ཊ་ཀུ་ཊ་སཾ་ཀུ་ཊ་ཡ་སཾ་ཀུ་ཊ་ཡ། སརྦ་ཤ་ཏུ་ན་ཀ་ཊ་ཀ་ཊ་ས་ཀ་སཾ་ཀ་ཊ་ཡ་སཾ་ཀ་ཊ་ཡ། སརྦ་བི་དྷ་བི་ཛ་བི་ཛ། ས་བུ་ཊ་ཡ་བི་ཛ་བི་ཛ། ཀ་ཊ་བི་ཛ་བི་ཛ། མ་ཊ་བི་ཛ་བི་ཛ། མ་ཐ་བི་ཛ་བི་ཛ། ཨ་ཊ་ས་ནི་ལ་བི་ཛ་སུ་བི་ཛ་ཡ་སྭཱ་ཧཱ། ཧེ་ཕུ་ལུ་ནི་རེ་ཕུ་ལུ་དྲི་ཧ་ན་ཀུ་ལུ་མི་ལི་ཙུ་ལུ་ཀུ་རུ་ཀུ་ལུ་བི་ཛ་བི་ཛ་ཡ་སྭཱ་ཧཱ། ཀི་ལི་ཀི་ལ་ཡ་སྭཱ་ཧཱ། ཀ་ཊ་ཀ་ཊ་མ་ཊ་མ་ཊ་ར་ཊ་ར་ཊ། མོ་ཊ་ན་ཊ་མོ་ཊ་ན་ཡ་སྭཱ་ཧཱ། ཙ་ར་ནི་ཙ་ར་ཧ་ར་ཧ་ར་ས་ར་ས་ར་མ་ར་ཡ་བི་ཛ་བི་དྷ་ར་ན་ཡ་སྭཱ་ཧཱ། ཙིནྡ་ཙིནྡ་བིནྡ་བིནྡ་མ་ཀི་ལི་ཀི་ལ་ཡ་སྭཱ་ཧཱ། བནྡ་བནྡ། ཀྲོ་དྷ་བི་ཛ་ཀི་ལི་ཀི་ལ་ཡ་སྭཱ་ཧཱ། ཙུ་རུ་ཙུ་རུ་ཙིནྡ་ཀི་ལི་ཀི་ལ་ཡ་སྭཱ་ཧཱ། ཏྲ་ས་ཡ་ཏྲ་ས་ཡ་བི་ཛ་ཀི་ལི་ཀི་ལ་ཡ་སྭཱ་ཧཱ། ཧ་ར་ཧ་ར་བི་ཛ་དྷ་ར་ཡ་སྭཱ་ཧཱ། ཏ་ར་ཏ་ར་བི་ཛ་པྲ་ཡ་ན་ཡ་སྭཱ་ཧཱ། མ་ཏི་སི་ཏི་བི་ཛ་སུ་ཏི་སི་ཏི་བི་ཛ་ཏ་ཏི་སི་ཏི་བི་ཛ་མ་ཧཱ་བི་ཛ་ཨ་ཏ་ཏི་ཨ་ཏ་བི་ཛ་ཨ་མོ་གྷ་བི་ཛ་ཨེ་ཡི་བི་ཛ་ཤི་གམ་བི་ཛ་དྷ་ར་ཡ་སྭཱ་ཧཱ། དྷ་ར་དྷ་ར་དྷི་རི་དྷི་རི་དུ་རུ་དུ་རུ་སརྦ་བི་ཛ་ཀུ་ལ་མ་བར་ཏ་ཡ་སྭཱ་ཧཱ། མེ་ལྕེ་ཆེན་པོ་གྲི་གུམ་རྡོ་རྗེ་མ་ཧཱ་ར་ཡ་ཕཊ། ན་མེ་ས་མེ་ཏ་བི་ཛ་ན་མེ་སརྦ་བི་ཛ་ཀུ་ལ་མ་བར་ཏ་ཡ་མ་ཧཱ་བི་ལེ་ཀ་ཏ་བེ་ཏ་ཏ་ལེ་ཨ་ཙ་ལེ་མེན་ཏ་ལ་མ་ཧེ་ཨ་ཏི་བི་ཛ་མ་ཧཱ་བ་ལེ་བེ་ག་ར་ན་ར་ན་ཨ་ཙི་ཏེ། ཛོ་ལ་ཛོ་ལ་ཏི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 ང་ག་ལེ་དྷ་དྷ་ཏེ་ཛ་བ་ཏི་ཏི་ལི་ཏི་ལི་བནྡ་བནྡ་མ་ཧཱ་བ་ལེ་བི་ཛ་ཨ་ཀུ་ཤ་ཛོ་ལ་སྭཱ་ཧཱ། ན་མོ་རཏྣ་ཏྲ་ཡ། ན་མོ་ཙནྡྲ་བཛྲ་པཱ་ཎཱ་ཡ། མ་ཧཱ་ཡ་ཤ་ས་ན་པ་ཏཱ་ཡ། ཏི་ཡ་ཐ། ཨོཾ་ཧ་ར་ཧ་ར་བི་ཛ་མ་ཐ་མ་ཐ་བི་ཛ་དུ་ན་དུ་ན་བི་ཛ་དྷ་དྷ་བི་ཛ་པ་ཙ་པ་ཙ་བི་ཛ་དྷ་ར་དྷ་ར་ཡ་བི་ཛ་དྷ་ར་ཡ་དྷ་ར་ཡ་བི་ཛ་དྷ་རུ་ན་དྷ་རུ་ན་བི་ཛ་ཙིནྡ་ཙིནྡ་བི་ཛ་བིནྡ་བིནྡ་བི་ཛ་ཧཱུྃ་ཕཊ། ན་མེ་ཙནྡྲ་བི་ཛ་ཀྲོ་དྷ་ཡ་ཧུ་ལུ་ཧུ་ལུ་ཏི་ཏ་ཏི་ཏ་བནྡ་བནྡ་ཧ་ན་ཧ་ན་མ་རི་ཏི་ཧཱུྃ་ཕཊ། ན་མེ་ཙནྡྲ་བི་ཛ་ཀྲོ་དྷ་ཡ་ཧུ་ལུ་ཏི་ཏ་བནྡ་ཧ་ན། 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 ན་མེ་ཙནྡྲ་བི་ཛ་ཀྲོ་དྷ་ཡ་ཧུ་ལུ་ཏི་ཏ་བནྡ་བནྡ་ཧ་ན་མ་རི་ཏི་ཧཱུྃ་ཕཊ། བདག་དང་སེམས་ཅན་ཐམས་ཅད་ཀྱི་སྡིག་པ་ཐམས་ཅད་བྱང་བྱས་ནས། སྡུག་བསྔལ་ཐམས་ཅད་མེད་པར་བྱས། ཡིད་དུ་ཆོས་ཀྱི་རྩ་བ་དེ་དཔལ་ཀུན་གྱིས་ལེགས་པར་བརྒྱན། སེམས་ཅན་དབང་པོ་ཉམས་པ་དང་། ཅི་ཟད་པ་དང་། ཚེ་ཉམས་དང་། ཕུན་སུམ་ཚོགས་པའི་དགའ་བྱེད་དང་། བསོད་ནམས་རྒྱ་ཆེན་ཕྱུག་པ་དང་། བྱེད་དུ་སྐྱེ་བོ་སྡང་བ་དང་། དྲི་ཟ་ལ་སོགས་བཅས་པ་དང་། ཕན་ཚུན་ཐུབ་པ་མ་ཡིན་དང་། ནོར་འཕྲོག་པ་དང་ནོར་བ་དང་། མྱ་ངན་དང་གནོད་པ་དང་། འཇིགས་པ་དང་ནི་ཕོངས་པ་དང་། ས་དང་རྒྱུ་སྐར་འཇིག་རྟེན་དང་། མི་བཟད་སྡུག་བསྔལ་བ་དང་། མྱ་ངན་ལས་བྱུང་བ་ཡི། རྨི་ལམ་འདོད་པ་མཐོང་ན་ཡང་། དེ་ནི་རབ་ཏུ་གཙང་བ་ཡིན། མདོ་སྡེ་དམ་པ་ཉན་པར་གྱིས། གང་དག་ཡིད་ཀྱི་སེམས་དང་ཞིང་། གཙང་མའི་གོས་ཀྱིས་རབ་བརྒྱན་ཏེ། ཟབ་མོ་སངས་རྒྱས་སྤྱོད་ཡུལ་བ། མདོ་སྡེ་འདི་ནི་ཉན་བྱེད་ན། མདོ་སྡེ་དེ་ཡི་སྲས་བཅས་ཀྱིས། སྲོག་ཆགས་དག་ནི་ཐམས་ཅད་ཀྱི། མི་བཟད་པ་ཡི་ནད་རྣམས་ཀྱང་། དེ་དག་ཐམས་ཅད་ཞི་བར་དང་། ཚེ་དང་བསོད་ནམས་འཕེལ་བར་འགྱུར། སྡིག་པ་ཀུན་ལས་རྣམ་པར་ཐར། ནོར་བུ་དངུལ་དཀར་དུ་བ་དང་། རིན་ཆེན་མར་མེ་ཙནྡན་དང་། ཤེལ་དང་རྡོ་རྗེ་མེ་ཏོག་དང་། མཚོ་ཡི་ཤེལ་རོ་ཡང་ན་ནི། དངུལ་གྱི་བུམ་པ་དག་ཀྱང་རུང་། གཙང་མའི་གོས་ཀྱིས་དཀྲིས་ཤིང་གང་། ལན་གྲངས་གང་ཞིག་གམ། ཡང་ན་ལན་གྲངས་བརྒྱད་བརྒྱ་ཡིས། རྡོ་རྗེ་རྣམ་འཇོམས་དེ་ནི། རྒྱལ་པོ་ལྟར་དུ་ཁྲུས་གྱིས་ཤིག།